བཀྲ་ཤིས་བདེ་ལེགས། ངའི་མིང་ཐོགས་མེད་ཟེར་གྱི་ཡོད། ད་ལྟ་ད་འདིར་མི་མང་ལ་ཡ་ངས་ད་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་ངས་དེ་རིང་འདིར་བརྙན་འཕྲིན་ཐུང་ཐུང་ཅིག་སྤྱན་འབུལ་ཞུ་ཡ་ཡིན། ད་ངས་ད་ལྟ་ཞུ་ཡ་དེ་ད་ལྟ་ཉིན་ཞག་ད་རྩ་བའི་ད་དེ་ཉིན་ཞག་ཟེར་ན་མི་འདུག་ད་ཉིན་དེ་བདུན་ཕྲག་ཁ་ཤས་ཤིག་ནང་ལ་ཡ་ལྷག་པར་དུ་རྩ་བའི་ད་དུས་རིང་པོ་ཞིག་ཕྱིན་ཟེར་ན་ད་ཉིན་ཞག་ལྷག་པར་བདུན་ཕྲག་ཁ་ཤས་ཤིག་དེའི་ནང་ལ་ཡ་དོལ་རྒྱལ་ཚོགས་པའི་མི་ངན་ཁ་ཤས་ཅིག་གིས་མི་ངན་རེ་ཟུང་ཅིག་གིས་དེ་ནས་ཁོ་རང་ཚོ་བགྲོ་གླེང་བྱས་བྱས་ད་ལྟ་ལྷག་པར་དུ་མེན་ཧ་ཊན་སེན་ཊར་གྱི་མདུན་དེ་ལ་ཡ་རྒྱལ་བ་རིན་པོ་ཆེ་གསུང་ཆོས་གནང་བའི་སྐབས་ལ་ཁོ་ཚོ་ཕྱི་ལོགས་དེ་ཡ་ཁོ་རང་ཚོ་ཅིག་ད་བགྲོ་གླེང་འདྲ་ཞིག་འདུག་ལི་ཐང་རྒྱ་མཚོ་ཟེར་མཁན་དེ་དང་ད་ལྟ་ཨ་དར་ཚེ་རིང་ཞར་ཀོ་དེ་མིག་ཞར་ཀོ་བྱེད་མཁན་ཞུ་བ་ཁོ་རང་། ད་ཁོ་རང་གཉིས་ཀྱིས་བཤད་ཡ་ལ་ཡ་ཅིག་དེ་ནས་ཅིག་རྒྱལ་བ་རིན་པོ་ཆེ་དགོངས་དག་ཞུ་དགོས་རེད་ཟེར་ཡ་དང་ཁོ་རང་བས་ལ་ལི་ཐང་རྒྱ་མཚོ་གི་བོད་ནང་ལ་ཡ་ད་རྦད་དེ་མི་ཁྲི་30 སྟོང་ཕྲག་ཁྲི་20 30་རྦད་དེ་ཤུགས་ལྡན་བསྟེན་གྱི་སླད་ཅིག་ཞེ་པོ་ཅིག་དཔེ་ཡར་རྒྱས་འགྲོ་གི་འདུག་ཟེར་ཡ་གཅིག་བྱས། གཉིས་ནས་ད་ལྟ་ཁོས་ཨ་ནི་ཨ་རི་ནང་ལ་ད་མི་ཞེ་པོ་ཅིག་ད་རྦད་བོད་པ་བས་སྔོན་མ་དང་མ་འདྲ་བའི་བོད་པ་སྟོང་ཕྲག་མང་པོ་ད་སྟོང་ཕྲག་མང་མང་འགྲོ་གི་ཟེར་ཞེ་པོ་ཅིག་དཔེ་སེམས་ཚོར་སླེབས་ཀྱི་འདུག་ཟེར་ཅིག་ཁོ་རང་ཚོ་སྣང་བ་དག་པའི་དཔེ་ཕྲུ་གུའི་སྐད་ཆ་ཡ་ང་ཡ་དང་སྙིང་རྗེ་ཡ་སྐད་ཆ་ཅིག་དེ་འདྲ་བཤད་ཡོང་གི་འདུག་ངས་བལྟས་ན། ངས་འདི་ཁོ་རང་ཚོ་ད་ལན་བརྒྱབ་ནས་ཆོག་ས་མཐོང་མི་འདུག་སྟེ། དེ་ང་རང་སེམས་པ་མ་བཟོད་ནས་འདིར་ད་སེམས་པ་མ་བཟོད་ཟེར་ན་མི་འདུག་མི་འདི་གས་འདི་ལ་ད་ང་ད་སྙིང་རྗེ་ཡ་ཅིག་དང་ཡ་ང་ཡ་ཅིག་ངས་འདི་གས་འདི་ཅིག་ཡ་ལན་རྒྱབ་སྙིང་བྲོ་ཟེར་བ། དང་པོ་དེ་ལ་ཡ། ད་ཕྱི་རྒྱལ་ནང་ལ་འདི་འདྲ་ཤུགས་ལྡན་བསྟེན་མཁན་ཚོ་ཡོང་ཅིག་ཞེ་པོ་ཅིག་འུར་ཟིང་ཟིང་ཅིག་ཁོ་རང་ཚོ་ཞེ་པོ་ཅིག་འདུག་ཅིག་ལྟོས་ཟེར་འདུག་བསམ་ཅིག་ཅིག་མར་ཐོན་ཡ་འདི། ཕྱོགས་གཅིག་ནས་འདི་ལྐུགས་པའི་ལས་ཀ་རེད་ཤག་བསམ་གྱི་འདུག་ངས་འདི། ཁོ་རང་ཚོ་ཞབས་འདྲེན་བཞག་ཡ་གི་ལས་ཀ་རེད་བསམ་གྱི་འདུག་རེད་བ་འདི། ད་དཔེ་མཆོད་རྟེན་རང་མོ་ད་ཅིག་འདི་ཅིག་ཕྱི་རྒྱལ་ནང་ལ་མར་ཐོན་ཅིག་ཕྱི་རྒྱལ་ངས་ཕྱོགས་གཅིག་ནས་བསམ་བློ་ཡག་པོ་བཏང་འདི་སྒང་ལ་ང་ཚོ་བོད་པ་ཚོ་ང་ཚོ་ཤུགས་ལྡན་མ་བསྟེན་མཁན་བོད་པ་ཚོ་ཕར་ཡག་པོ་ལྟ་ཡོང་འདི་སྒང་ལ། ཕྱོགས་གཅིག་ནས་ངས་འགྲིག་ཤག་བསམ་གྱི་འདུག་ཁོ་ཚོ་བྱེད་ཡ་འདི། དོན་གྱི་མར་སྐད་ཆ་བཤད་ཡ་འདི། ག་རེ་ཟེར་དགོས་རེད། ཁོ་རང་ཙམ་པ་ཞུ་བྱས་ཡིན་བསམ་གྱི་ཡོད་རེད་དེ། འདི་ངས་ཕྱོགས་གཅིག་ནས་ཡང་མར་ཐོན་ཡ་དེ་ཡག་པོ་བྱུང་བསམ་གྱི། ཁོ་ཚོ་དེ་ཁོ་རང་ཚོ་གི་རང་མཚང་དེ་མར་བཏོན་ནས། འཛམ་བུ་གླིང་མི་ལྐུགས་པ་མ་རེད་བ། འཛམ་བུ་གླིང་མི་འདི་གས་དེ་དེ་འདྲ་ལྐུགས་སེ་བསྡད་མཁན་མ་རེད་བ། མི་ཚང་མ་ལོ་གཅིག་དཔེ་ད་ག་རེ་ཟེར་དགོས་རེད། ཅིག་གནས་ཚུལ་ཤེས་མཁན་ཞིག་རེད། མི་ཚང་མ་སློབ་སྦྱོང་ཨ་རི་ཕྱི་རྒྱལ་ནང་བསྡད་མི་ཚང་མ་སློབ་སྦྱོང་ཡོད་མཁན་ཞིག་རེད་བ། དཔྱད་པ་བྱེད་མཁན་ཞིག་རེད་བ། དེ་ཡིན་དུས་ག་ལ་ཁོ་ཚོས་སྐད་ག་ཚོད་རྒྱག་ན་ཁོ་ཚོ་ལ་ཡ་བདེན་པའི་ར་སྤྲོད་ཟ་ག་ཅིག་མ་གཏོགས་བདེན་པ་ཅིག་སྟོན་ཡ་མེད་བ་ཁོ་ཚོ་ལ་ཡ། ད་དེ་ཕྱོགས་གཅིག་ནས། རྒྱལ་བ་རིན་པོ་ཆེ་གི་ཤུགས་ལྡན་མ་བསྟེན་གསུང་ཡ་གི་བཀའ་སློབ་གནང་ཡ་འདི་ད་ལྟ་ཉིན་ཞག་ད་ལྟ་ཡང་སྟེང་རིན་པོ་ཆེ་ཡང་སྐུ་ཞབས་ཡང་སྟེང་གི་གསུང་ཡ་འདི་དཔེ་བདེན་པ་རེད་བསམ་གྱི་འདུག་དངོས་གནས། ང་ཚོ་ཤུགས་ལྡན་མ་བསྟེན་མཁན་འདི་གི་ད་མི་དཔེ་དངོས་གནས་གཟུར་གནས་བློ་ལྡན་གཟུར་གནས་བློ་ལྡན་ཟེར་དགོས་རེད་བ། ད་ལོ་དཔེ་དངོས་གནས་ཆེ་གི་དེ་གས་དེ་གི་བསམ་སྟངས་འདི་ག་ལ་ཧང་སང་ཡ་དགའ་དགོས་ཡ་གི་གནས་ཚུལ་ཞིག་རེད་ཤག་བསམ་གྱི་འདུག་ངས་འདི། རྒྱུ་མཚན་གང་ཡིན་ཟེར་ན། དངོས་གནས་རྒྱལ་བ་རིན་པོ་ཆེ་གི་ཤུགས་ལྡན་བཀག་ཡ་དེ་ཤུགས་ལྡན་བཀག་ཡ་ཟེར་ན་མི་འདུག་ཤུགས་ལྡན་དེ་མ་བསྟེན་གསུང་ཡ་དེ་ཤུགས་ལྡན་དེ་སྤྱི་ཚོགས་ནང་དེ་མ་བསྟེན་དེ་གཙང་མ་བཟོས་གནང་ཡ་དེ་ཧང་སང་དགོས་ཡ་གི་རླབས་ཆེན་གྱི་བྱ་བ། དངོས་གནས་དྲང་གནས་མི་སུ་ཞིག་གིས་མི་ཕལ་པ་ཅིག་གིས་བྱེད་མ་ཐུབ་ཡ་གི་རླབས་ཆེན་གྱི་བྱ་བ་ཞིག་གནང་པ་རེད་བསམ་གྱི་འདུག་ངས་དེ། དེ་ཡོད་དེ་ང་ཚོ་མི་མང་དཀྱུས་མ་ཞིག་ལྟ་ཡོང་དུས་དངོས་གནས་དྲང་གནས་ཧང་སང་སེམས་ནང་ལ་དཔེ་ཞེ་པོ་ཅིག་དགའ་བ་སྐྱེ་དགོས་ཡ་རྗེས་སུ་ཡི་རང་སྐྱེ་དགོས་ཡ་གི་ལས་ཀ་ཞིག་རེད་ཤག་བསམ་གྱི་འདུག་དེ་ཤུགས་ལྡན་ཚོགས་པ་ཁྱེད་རང་དེ་ཡག་པོ་ཉན་རོགས་བྱེད། རྒྱུ་མཚན་གཅིག་ལ་ཡ་ཤུགས་ལྡན་བསྟེན་མཁན་དེ་ཚོས། ནང་པ་ཡིན། ང་ཚོ་ནང་པ་ཡིན། རྗེ་རིན་པོ་ཆེ་གི་ཞེ་པོ་ཅིག་དགེ་ལྡན་བསྟན་སྲུང་ཡིན། ཞེ་པོ་ཅིག་བཤད་བསྡད་ཀྱི་ཡོད་རེད་བ་ཁྱོད་ཚོ་ད། ད་རྗེ་རིན་པོ་ཆེ་དགེ་ལྡན་བསྟན་སྲུང་ཡིན་ཟེར་མཁན་མི་ཅིག་གིས་ཤུགས་ལྡན་དེ་ཞེ་པོ་ཅིག་པའི་དགེ་ལྡན་པའི་བསྟན་པ་ཁ་ད་བསྟན་སྲུང་ཞེ་པོ་ཅིག་པའི་སྲུང་མ་ཡིན་ཟེར་མཁན་འདི། ཁྱེད་རང་ཚོ་གི་དཔེ་བསྟན་ཡག་གི་ད་ཁྱེད་རང་ཚོ་གི་ཆུ་མགོ་གངས་ལ་ཐུག་པའི་ཆུ་མགོ་ཐུག་ས་གི་བླ་མ་ཕ་བོང་ཁ། ཞེ་པོ་ཁ་ཡིན་ཟེར་ད་ཁྱེད་རང་ཚོ་རྒྱུ་མཚན་ཡིན་ཟེར་གྱི་ཡོད་རེད་བ་ད་འདི། འོ་འདི་ཕ་བོང་ཁས་ཀྱིས་ཁོ་རང་རང་གི་རྒྱལ་བ་སྐུ་ཕྲེང་13པ་ལ་ག་ཚོད་མགོ་སྐོར་བཏང་འདུག་འདི་ཚང་མ་ཁྱེད་རང་ཚོ་ཧ་གོ་བ་བྱེད་དགོས་ད་ཤུགས་ལྡན་ཚོགས་པ་དེ་ཚོས་ག་འདྲས་མགོ་སྐོར་བཏང་འདུག་རྒྱལ་བ་སྐུ་ཕྲེང་13པའི་མདུན་ལ་ཡོང་བྱས་ད་དཔེ་འདི་ངའི་དཔེ་དེ་ངའི་ཨ་ནི་དཔེ་ཨ་མའི་དཔེ་ལྷ་སྐྱེས་ལྷ་རེད་ཤག་འདི་དཔེ་འདི་སུ་ན་ངས་བསྟེན་དགོས་ཤག་ད་དགོངས་ད་རིང་ད་རྗེས་མ་ངས་རྩ་བ་ཉིད་བསྟེན་གྱི་མེད་དགོངས་དག་ཟེར་ནས་ཞེ་པོ་ཅིག་དགོངས་དག་ཞུས་འདུག་བ། འདི་ཚང་མ་ཁྱེད་རང་ཚོ་ལོ་རྒྱུས་ནང་མཐོང་ཡོད་རྒྱུ་མ་རེད། འདི་ལོ་རྒྱུས་འཁྱོག་བཤད་མ་རེད། ད་ལོ་རྒྱུས་འདི་དངོས་གནས་དྲང་གནས་ཁྱེད་རང་འདི་ཕ་བོང་ཁ་ཁོ་རང་རང་གི་སློབ་མ་དངོས་སློབ་ཅིག་གིས་ཅིག་བྲིས་བཞག་པ་ཅིག་རེད། བོད་ལ་པར་བརྒྱབ་བཞག་པ་ཅིག་རེད། འདིའི་ནང་ལ་ལོ་རྒྱུས་དངོས་ཡོད་གནས་ཚུལ་ནང་ལ་བྲིས་འདུག་བ། ཕ་བོང་ཁ་ལ་ཕ་བོང་ཁས་རྒྱལ་བ་སྐུ་ཕྲེང་13པ་ལ་ག་ཚོད་ཅིག་མགོ་སྐོར་བཏང་འདུག་འོ་གནས་ཚུལ་འདི་རེད། འོ་འདི་དཔེ་ག་སོ་རེད། འདི་ཨ་ནི་དཔེ་དེ་ངའི་ཨ་མའི་སྐྱེས་ལྷ་ཡིན། དགོངས་དག་ད་ནས་བཟུང་ང་དེ་འདྲ་བྱེད་ཀྱི་མེད། སྐྱབས་འགྲོ་དང་འགལ་བ་རེད། དགོངས་དག་བསྟེན་གྱི་མེད་ཟེར་ནས་གསལ་པོ་ཤུགས་ཆེ་ཞུས་འདུག་བ། འདི་གིས་ཁྱེད་རང་ཚོ་དྲན་མ་སོང་ཡ། ད་ལྟ་འདི་ག་རེ་ཟ། དགེ་བཤེས་བཟོད་པ་ཟེར་མཁན་འདི་གིས་ཉིན་ཞག་བཤད་ཀྱི་འདུག་བ། འདི་དང་གཅིག་བྱས། ད་ལྟ་ལྡི་ལི་གི་ད་ལྟ་མ་འཇོན་ཊི་ལ་གི་ཆ་འཕྲིན་རྒན་ཆ་འཕྲིན་ཡེ་ཤེས་ཟེར་མཁན་གཅིག་བྱས། ད་རྒྱལ་བ་རིན་པོ་ཆེ་རང་ལ་དཔེ་མ་བི་མ་ཤི་ཟེར་ད་མ་ཁ་ནས་མ་ཐོན་ཡོང་གི་འདུག་བ་ད། ད་སྔས་མ། དཔེ་དེ་ག་རེ་ཟེར་དགོས་རེད། སྔས་མ་ཨ་ནི། ཁྱེད་རང་ཚོ་འདི་ག་རེ་ཟེར་དགོས་རེད། སྔས་མ་ད་འདི་བྱས་རེད་བ་ད། རྒྱལ་བ་རིན་པོ་ཆེ་སྐུ་མདུན་ནས་གསུང་ཆོས་ཞུས། ད་བཀའ་དབང་དེ་འདྲས་ཞུས། ད་དགེ་བཤེས་འདི་ཁོ་ཚང་མ་ལ་དཔེ་དེ་བསྙེན་རྫོགས་ཀྱི་སྡོམ་པ་ཞུས། དེ་འདྲའི་བསྙེན་རྫོགས་ཀྱི་སྡོམ་པ་ཞུ་བཀའ་དབང་ཚང་མ་གསུང་ཆོས་དེ་འདྲ་ཞུ་ད་ད་ལྟ་གཞི་ནས་རྒྱལ་བ་རིན་པོ་ཆེ་ཁ་བཏང་ད་བསྟན་བཤིག་དེ་ཚོ་ལོག་མ་རེད་པས། ད་ལོག་མེད་ན་ག་རེད་ད་དེ། ད་བསམ་བློ་ཡག་པོ་བཏང་དང་། ད་ཁྱེད་རང་ཚོ་དངོས་གནས་འདུག་ངས་འདུག་བལྟས་ཡོང་དུས་སྙིང་རྗེ་གི་གནས་ཚུལ་ཞིག་རེད་ཤག་མ་གཏོགས་ཁྱོད་ཚོ་ལ་ཡ་གཅིག་ལན་བརྒྱབ་ནས་འདི་ལ་ཡ་གཅིག་བྱེད་ཡ་གི་ཅང་རེད་མི་འདུག་རེད་བ། ཤུགས་ལྡན་ཚོགས་པའི་མི་དེ་ཚོ་གྲས། ཁོག་པ་ལ་ཡ་གདོན་ཞུགས་ཤག་མ་གཏོགས་ཅིག་ད་གདོན་ཞུགས་པའི་རྟགས་འདི་རེད་མ་གཏོགས་ཅིག་གཞན་གདོན་ག་འདྲ་ཞུགས་ཡ་ཡོད་ད། འདི་རེད་བ་ད། རྒྱལ་འགོང་དངོས་གནས་འདི་ཁྱེད་རང་ཚོ་ཁོག་པ་ལ་ཞུགས་འདུག་བ་ད། ད་ཁྱེད་རང་ཚོ་དངོས་གནས་ད་ད་ལྟ་གསལ་པོ་ཞུ་ལབ་ཡོང་གི་ད་ཁ་ད་ལོ་ད་རྒྱལ་ལབ་ཡོང་གི་ད་རྒྱལ་བ་རིན་པོ་ཆེ་ད་པའི་དགོངས་པ་རྫོགས་ན་ད་དགོངས་པ་མི་ལོ་20་རྩ་གྲངས་ཀྱི་མི་རེད་ལབ་གི་འདུག་བ། ད་རྒྱལ་བ་རིན་པོ་ཆེ་དགོངས་པ་རྫོགས་ན་དགའ་མཁན་དེ་ཁྱོད་ཚོ་རེད་བ་ད། ད་ཅི་ཏག་ཏག་བྱས་སོང་བ། ད་ཤུགས་ལྡན་ཚོགས་པའི་ཤུགས་ལྡན་སྔས་མ་རྒྱལ་བ་སྐུ་ཕྲེང་13པ་དགོངས་པ་མ་རྫོགས་གོང་ལ་དགོངས་རྫོགས་གནང་ག་ཡིན་ད་ཟེར་ཡ་དང་། ད་ལྟའི་ཁྱོད་ཚོ་སྐད་ཆ་བཤད་དེ་ད་ཏག་ཏག་བསྡད་མ་སོང་ཡ་ད། གཅིག་པ་ཆགས་སོང་བ་ད། ཨོ་འདི་རེད། སངས་རྒྱས་ཀྱི་བསྟན་པ་ལ་གནོད་མཁན་དང་སེམས་ཅན་སྤྱི་ལ་ག་རེ་སེམས་ཅན་ལ་གནོད་འཚེ་བྱེད་མཁན། སངས་རྒྱས་ཀྱི་བསྟན་པ་ལ་གནོད་མཁན། སངས་རྒྱས་བསྟན་པའི་དགྲ་བོ། སེམས་ཅན་སྤྱི་ལ་གནོད་མཁན། ངོ་བོ་ཨ་ནི་པའི་འབྱུང་པོ། ད་བས་ད་འདི་གི་བསྟན་མེད་ན་ག་རེད་ད། འདི་དངོས་གནས་བསམ་བློ་ཡག་པོ་བཏང་ནས་ཁྱེད་རང་ཚོ་སོ་སོ་པའི་ག་སོ་རེད་ཅིག་སོ་སོ་རང་བློ་རང་ལ་ལྐོག་ཏུ་མ་གྱུར་བ་ཡིན་བློ་ཁ་ནང་དུ་བཅུག་ནས་བསམ་བློ་ཡག་པོ་བཏང་དགོས། མ་གཞི་ད་ཁྱེད་བསམ་བློ་འཁོར་གྱི་ཡོད་ཀྱི་མ་རེད་བསམ། ཚང་མ་ལ་ཁོག་པའི་ནང་ལ་རྒྱལ་འགོང་ཞུགས་ཚར་དུས་སྒང་ལ་ད་ག་འདྲས་བསམ་བློ་འཁོར་གྱི་རེད་ད། རེད་བ། ད་ངས་བསམ་སྐོར་གྱི་མི་དེ་གི་དེ་སྐོར་གྱི་ཁྱེད་རང་ཚོ་སྐོར་གྱི་ཚུད་པ་རེད་མ་གཏོགས་ཅིག་གི་ཡག་ག་ཅིག་གང་ཡང་མ་རེད་བསམ་གྱི་འདུག་རེད་བ། དོན་དག་ཅིག་འདི་རེད། འོ་ད་ངས་ལ་ཅིག་དེ་ཤུགས་ལྡན་ཚོགས་པ་བསྟེན་ནས་ཤུགས་ལྡན་བསྟེན་ནས་ཤུགས་ལྡན་ནས་པའི་ཞེ་པོ་ཅིག་པའི་འཇམ་པའི་དབྱངས་ཀྱི་ངོ་བོ་དང་ཞེ་པོ་ཅིག་རྗེ་རིན་པོ་ཆེ་སངས་རྒྱས་བསྟན་པ་སྲུང་མཁན་ཟེར་ཤུགས་པའི་ཟེར་དེ་ཁྱེད་རང་ཚོ་ཁ་དེ་ཁ་ཐུག་བཤད་ན་ཧམ་པ་ཆེ་ཐག་ཆོད་རེད་བསམ་གྱི་འདུག་ངས་རེད་བ། དེ་ཤུགས་ལྡན་དེ་བསྟེན་ནས་ནང་པ་མ་ཡིན་པའི་རྒྱུ་མཚན་གང་ཤུགས་ལྡན་ཁོ་རང་འདྲེ་ཡིན་པ་དེ་གསལ་པོ་ཞེ་པོ་ཅིག་རེད། རྒྱལ་འགོང་ཡིན་པ་དེ་གསལ་པོ་རེད། རྒྱུ་མཚན་གང་ཟེར་ན། འཇིག་རྟེན་པའི་དྲེགས་པ་ཡིན་པ་དེ་ཁྲི་བྱང་རིན་པོ་ཆེ་གིས་གསུངས་ཡོད་རེད་ལ། ཁྱེད་རང་ཚོ་བླ་མ་བསྟེན་ས་དེ་འདྲ་ཆུང་ཀུ་གང་ཐུག་ས་གི་བླ་མ་སྐྱབས་རྗེ་བསྟེན་ས་སྐྱབས་རྗེ་ཕ་བོང་ཁ་གིས་གསལ་པོ་ཞེ་པོ་གསུངས་ཡོད་རེད། རྒྱལ་བ་སྐུ་ཕྲེང་13ལོ་རྒྱུས་ནང་ད་གསལ་ད་གནམ་ས་ར་གནམ་གྲགས་རེད། ལོ་རྒྱུས་ནང་ལ་རྒྱལ་བ་རིན་པོ་ཆེ་གིས་གང་ས་ག་སོ་བ་ད་སྐུ་ཕྲེང་13པ་ལ་ག་ཚོད་མགོ་སྐོར་བཏང་འདུག་འོ་འདི་ཁྱེད་རང་སེམས་དྲན་པ་བྱེད་དགོས་རེད་བསམ་གྱི་འདུག་ངས་རེད་བ། གཅིག་འདི་རེད། གཉིས་ནས། ཁྱེད་ད་ལྟ་ཁྱེད་རང་ཚོ་གི་ཕ་གིའི་ད་ལྟ་ག་རེ་ཟེར་དགོས་རེད་ཟེར་ན། གཅིག་གི་མཆོད་རྟེན་རག་མོ་མི་འདུག་ཟེར་ཡ་དེ། མཆོད་རྟེན་རག་མོ་མཆོད་རྟེན་རག་མོ་འདི་དང་པོ་ཁོ་རང་འདི་ཤུགས་ལྡན་བསྟེན་རྒྱལ་བ་རིན་པོ་ཆེ་གསལ་པོ་གསུངས་སོང་བ། ཆོས་ཁོ་རང་མ་རེད་བ། ལྷ་གསོལ་ཀླུ་གསོལ་བྱེད་ཡ་ཅིག་རེད་མ་གཏོགས་ཅིག་ང་ཚོ་བོད་ཀྱི་ནང་པ་སྤྱི་སངས་རྒྱས་ཀྱི་བསྟན་པ་དེ་སངས་རྒྱས་ཀྱི་བསྟན་པ་དེ་དཔལ་ནཱ་ལེནྡྲ་17གྱི་འདི་འདྲས་ཀྱི་ཨ་ནི་པའི་གསུང་འདི་གི་ད་པའི་གཞི་ལ་བཞག་པའི་ད་སངས་རྒྱས་ཀྱི་བསྟན་པ་ཅིག་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གི་ཡི་གེ་ད་ག་ཅིག་འདྲེ་སྟོན་ས་ཅིག་ཏན་ཏན་འདྲེ་རྒྱལ་འགོང་བསྟེན་ཡ་ཅིག་ལ་འདི་སངས་རྒྱས་ཀྱི་བསྟན་པ་རྩ་བ་ཉིད་ནས་ཡིན་ཤེས་ཀྱི་མ་རེད། འོ་འདི་རྒྱལ་བ་རིན་པོ་ཆེ་ངས་གཙང་མ་བཟོས་པ་རེད་བསམ་གྱི་ཡོད་རེད་ངས་འདི། འདི་ཡིན་འདི་ཁྱེད་རང་ཚོ་ཤུགས་ལྡན་བསྟེན་མཁན་ཚོ་གི་སྐད་ཆ་མང་པོ་བཤད་མི་འདུག་བསམ་གྱི་འདུག་རེད་བ། ང་ཚོ་ད་ཅིག་ཞུ་གི་བོད་མི་མང་ཅིག་སེ་དམ་ཚིག་ཅིག་དམ་ཚིག་ཅིག་ཏུ་ཡོང་ཡ་ཡོད་མ་རེད། ཤུགས་ལྡན་བསྟེན་ཚར་ཅིག་དམ་ཚིག་ཅིག་ཏུ་ཡོང་ཡ་ཁོ་ན་ཡོད་མ་རེད། དེ་རྩོད་གཞི་ཅན་གྱི་རྙོག་དྲ་ཅན་ཞིག་རེད། ཤུགས་ལྡན་འདི་དང་པོ་རྒྱལ་དབང་ལྔ་པའི་གི་དེ་ཅིག་བཀག་ཕྱིས་སུ་བླ་མ་དེ་གིས་བཀག་པ་རེད། ད་ཁྱོད་ཚོ་ད་བཤད་ཡོང་གི་འདུག་རྒྱལ་དབང་ལྔ་པའི་ནོར་འཁྲུལ། རྒྱལ་དབང་ལྔ་པའི་ནོར་འཁྲུལ་ག་རེ་བཤད་ཡ་ཡོད་རེད་ཁྱོད་ཚོ་ལ་ཡ། རྒྱལ་དབང་ལྔ་པའི་ནོར་འཁྲུལ་ག་རེ་སྟོན་ཡ་ཡོད། སྟོན་ཤོག་ད། འོ་ནི་འདི་ཡིན་ན་ང་ཚོས་འདི་ལྟ་ཆོག་གི་རེད། ཁྱོད་ཚོ་རྒྱལ་དབང་ལྔ་ད་རྒྱལ་དབང་ལྔ་པ་ལ་ད་སྐུར་བ་བཏབ་ཡ་གི་ད་ཁྱོད་ཚོ་འགོ་བཙུགས་ཡོང་གི་འདུག་བ། གཅིག་འདི་རེད། རྒྱལ་དབང་ལྔ་པ་དངོས་གནས་དྲང་གནས་པའི་བླ་མ་མཚན་ལྡན། སྐྱེས་བུ་དམ་པ་མཚན་ལྡན་ཅིག་ཡིན་པ་དང་སྤྱན་རས་གཟིགས་དངོས་ཡིན་པ་རྒྱལ་བ་འབྲོམ་སྟོན་པའི་གི་པ་འདི་ནི་མ་ད་ག་སོ་འདི་འདྲས་ཀྱི་བརྒྱུད་པ་ཡིན་པ་དེ་གསལ་པོ་ཞེ་དྲག་རེད། དེ་ལོ་རྒྱུས་ནང་ལ་རྩོད་མེད་ཡོངས་གྲགས་རེད། དགེ་ལུགས་པའི་བླ་མ་མཚན་ལྡན་གྱི་བླ་མ་ནང་ལ་ཡིན་ནའི་རེད། འོ་ད་རྙིང་མའི་བླ་མ་མཚན་ལྡན་ནང་ལ་ཡིན་ནའི་རེད། ཚང་མས་ཡོངས་གྲགས་རེད། དངོས་གནས་དྲང་གནས་པའི་སྐྱེས་བུ་དམ་པ་མཚན་ལྡན་ཡིན་པ་དེ། དེ་སྐྱབས་རྗེ་ཕ་བོང་ཁ་དང་རྒྱལ་དབང་ལྔ་པ་མཉམ་དུ་རྟོགས་པ་དེ་དོ་མཉམ་མེད་ཁོ་རང་ཡོད་མ་རེད། དེ་མེད་ད་ཁྱོད་ཚོ་རྒྱལ་དབང་ལྔ་པ་ལ་ཁ་བཏང་ཡང་འགོ་བཙུགས་ཡོང་གི་འདུག་བ། རྒྱལ་བ་སྐུ་ཕྲེང་13པ་ལ་ཁ་བཏང་ཡང་འགོ་བཙུགས་ཡོང་གི་འདུག་བ། ད་ལོ་རྒྱུས་ལ་འཁྱོག་བཤད་བྱེད་ཡ་ད་དེ་གི་དེ་ད་འདི་རེད་བ། ག་སོ་སངས་རྒྱས་བསྟན་པ་ལ་གནོད་གི་མེད་ན་ག་རེད་ད་འདི། གདོན་འདྲེ་བསྟེན་པའི་གི་ད་རྗེས་འབྲས་དེ། ད་སེམས་ཅན་སྤྱི་ལ་གནོད་ཡ། འོ་ད་ལྷག་པར་དུ་བོད་ཁ་བ་ཅན་གྱི་དེ་ནི་ག་སོ་རེད། ད་དེ་འདྲས་དེ་ནི་ང་ད་པའི་དུས་ཚོད་ཉག་ཕྲ་པོ་དེ་འདྲ་ཅིག་ལ་ཡོད་པའི་ཀ་ད་འདི་ལ་ཡ་གནོད་འཚེ་བྱེད་ཡ། ད་རྒྱལ་བ་རིན་པོ་ཆེ་གི་འདི་གམ་ཅིག་དཀའ་ལས་རྒྱག་གི་ཡོད་པ་ད་འདི་རྗེས་ལན་ག་སོ་ད་ག་སོ་འདི་ལ་ཡ་ད་དྲིན་ལན་ལོག་འཇལ་བྱེད་ཡ། དེ་གི་མེད་ན་ག་རེད་ད་དེ་གི་དེ། བསམ་བློ་ཡག་པོ་བཏང་དགོས་བསམ་གི་འདུག་ངས་འདི། རེད་བ། དངོས་གནས། རྒྱལ་འགོང་བསྟེན་པའི་གི་རྗེས་འབྲས་འདི། སོ་སོ་ཁོག་པའི་ནང་ལ་རྒྱལ་འགོང་འཛུལ་བའི་རྟགས་འདི་རེད་བ་ད། འདི་བསམ་བློ་ཡག་པོ་བཏང་དགོས་རེད་བསམ་གི་འདུག་ངས་རེད་བ། ད་གང་ལྟར་དོན་དག་ཡང་སྙིང་མཐའ་དོན་འདི་ལ་ཡ། རེད་བ། ཁྱེད་རང་ཚོ་གི་ད་བསྟེན་ས། དཔེ་དེ་ད་ཆུ་མགོ་གངས་ཐུག་ས་བསྟེན་ས་སྐྱབས་རྗེ་ཕ་བོང་ཁ་རྗེ་ཕ་བོང་ཁ་ཟེར་ད་ཞུ་གི་ཡིན་ཟེར་མཁན་འདི། ཆོས་བརྒྱུད་འཛིན་མཁན་གྱི་ད་ཁྱོད་ཚོ་ཕ་བོང་ཁ་ཆོས་བརྒྱུད་འཛིན་མཁན་ཡིན་ཟེར་གི་ཡོད་རེད་བ། ཕ་བོང་ཁ་ཆོས་བརྒྱུད་འཛིན་ཁྱེད་རང་ཚོ་གི་བླ་མ་རང་གི་ཁ་དྲོ་མོ་ནས་མར་ག་རེ་བཤད་ཡོད་རེད་ཟེར་ན། རྒྱལ་བ་སྐུ་ཕྲེང་13པ་ལ་མགོ་སྐོར་བཏང་ཡོད་རེད། ག་རེ་མགོ་སྐོར་བཏང་ཡོད་རེད་ཟེར་ན། དགོངས་དག་ད་ད་ནས་བཟུང་ཤུགས་ལྡན་བསྟེན་གྱི་མེད། ངས་ཤུགས་ལྡན་འདི་དཔེ་ད་རྩ་བ་ཉིད་དཔེ་འདི་དཔེ་འདི་བྱས་པ་ཡིན་ད། ངས་དཔེ་ད་ངའི་ཨ་མའི་གི་སྐྱེས་ལྷ་རེད། སྐྱེ་དམན་ལྷ་རེད། དེ་ཡིན་དུས་དགོངས་དག་ངས་ད་བསྟེན་གྱི་མེད། ངས་དཔེ་ནོར་འཁྲུལ་ཞེ་པོ་ཤོར་ཤག་ཟེར་ནས་དཔེ་ད་འོ་དེ་འདྲ་དེ་འདྲ་ཡན་ཆད་ནས་གསུངས་ཡོད་རེད། འོ་ད་འདི་ཁྱེད་རང་སེམས་ལ་བཞག་ནས་གསལ་པོ་གསུང་དགོས་རེད། དེ་མ་ཚད་པའི་ཁྲི་བྱང་རིན་པོ་ཆེ་གིས་ད་ག་རང་གསུངས་ཡོད་རེད། འདི་འཇིག་རྟེན་པའི་དྲེགས་པ་ཅིག་རེད་ཟེར་ནས་གསལ་པོ་གསུངས་ཡོད་རེད། འོ་འདི་དྲན་པ་བྱེད་དགོས། འདི་དྲན་པ་བྱེད་ཁྱེད་རང་ཚོ་ལན་བརྒྱབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ངས་རེད་བ། སྐད་བཤད་ན་ཡག་པོ་ཡོད་རེད། བྱུང་ན་ཡིག་ལོ་ཚུལ་ལྡན་བྱས་ནས། ད་ཁྱེད་རང་ཚོ་དགོངས་དག་ཞུ་ཚུལ་སླེབས་རེད་མ་གཏོགས་རྒྱལ་བ་རིན་པོ་ཆེ་དགོངས་དག་ཞུ་རྩ་བ་ཉིད་སླེབས་ཡོད་མ་རེད། ཤེས་སོང་ཨ། གཅིག་འདི་རེད། ལྷག་པར་དུ་ད་ལྟ་ཁ་སང་འདི་ནང་ལ་ཡ་འདི་ཡོད་རེད། ད་ལྟ་དཔལ་ལྡན་ས་གསུམ་པའི་ནང་ལ་ཡ། རེད་བ། སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་ཕྱག་ལས་འདི་གནང་བཞག་ཡ་དེ་ཤུགས་ལྡན་དེ་མ་བསྟེན་གསུང་གནང་གཙང་མ་བཟོས་གནང་ཡ་དེ་ཧང་སང་ཡ་གི་སྙིང་སྟོབས་རྨད་དུ་བྱུང་བ་ཅིག་རེད་བསམ་གྱི་ཡོད་རེད། ངས་འདི་དཔལ་ལྡན་ས་གསུམ་པའི་ནང་ལ་འདུག་བ། ཁྱེད་རང་ཚོ་ཕལ་ཆེར་ཧ་གོ་གི་རེད། དཔལ་ལྡན་ས་གསུམ་པ་འདོན་ན་ཧ་གོ་གི་རེད། ཁྱེད་ཚོ་དེ་རེད་བ། འོ་ཞེས་འདི་ཡིན་དུས་ད་འདི་ཧང་སང་ཡ་སྙིང་སྟོབས་རྨད་དུ་བྱུང་བ་རེད། དེ་ཡིན་དུས་ག་ལ་དངོས་གནས་སྐྱབས་མགོན་རིན་པོ་ཆེ་གིས་དེ་འདྲའི་ཤུགས་ལྡན་བཀག་ཡ་གཙང་མ་བཟོ་ཡ་དེ་བོད་ཀྱི་ཆོས་བརྒྱུད་ནང་བསྟན་ཡོངས་རྫོགས་པའི་མཐུན་སྒྲིལ་གཅིག་གྱུར་ཡོང་ཡ། དངོས་གནས་ད་ལྟ་བར་དུ་བྱུང་མ་མྱོང་ཡ་དེ་འདྲ་ཡོང་ཡ། ལྷག་པར་དུ་ད་རེས་ནིའུ་ཡོག་ལ་ཡ་ནིའུ་ཡོག་ལ་ཆ་བཞག་པ་ཡིན་ན། དངོས་གནས་མི་མང་ག་ཚོད་འཛོམས་སོང་། མི་སྟོབས་ན་འདི་མཉམ་དུ་འཛོམས་ཀྱི་ད་དཔེ་དེ་མི་སྟོང་ཕྲག་དྲུག་བདུན་འཛོམས་ཀྱི་ད་ཡི་གེ་སྐྱབས་མགོན་རིན་པོ་ཆེ་ཡ་མཇལ་ཁ་ཞུ་ག་སླེབས་སོང་ཨ། ཁྱེད་ཆོས་ཚོགས་པ་ཚོས་ཁྱེད་རང་མཐོང་ཡོད་འདི་གི་དེ་ཉན་དགོས་རེད། བཀའ་མོལ་བཀའ་སློབ་ག་རེ་གནང་བ་ཉན་དགོས་རེད། མི་མང་ག་རྡོག་རྩ་གཅིག་སྒྲིལ་ག་འདྲས་ཆགས་འདུག་རེད་བ། འོ་ཁྱེད་རང་ཚོ་ཤུགས་ལྡན་ཚོགས་པ་འདི་གི་མཐོང་རྗེས་བསམ་བློ་ཡག་པོ་བཏང་རྗེས་ད་སྔ་མ་འདྲ་ག་ཚོད་རེད། སྔ་མ་འདྲ་ཕྱི་མ་འདྲ་བྱས་ད་དགོངས་དག་ཞུས་ན་ཁྱེད་རང་ཚོ་དགོངས་དག་ཞུ་ཡ་རན་ཤག་ད་ངས་འདུག་བལྟས་ན། འདི་མེད་མ་ན་ཁྱེད་རང་ཚོ་རྒྱལ་འགོང་ཁོག་པ་ལ་འཛུལ་ནས་ད་འདི་ལས་སྡུག་ག་ཅིག་སླེབས་ཡོང་བ་བསམ་གི་འདུག་ངས་ཁྱོད་ཚོ་བྱེད་སྟངས་བལྟས་ན། དེ་ཡིན་དུས་གང་ལ་ད། གང་ལྟར་བསམ་བློ་ཡག་པོ་བཏང་དགོས་རེད་བསམ་གི་འདུག་ངས་རེད་བ། དེ་ཡིན་དུས་གང་ལ་ཡ་ཚང་མ་ལོ་ད། ཨ་ནི་གཟབ་གཟབ་ཚིག་ཚིག་བྱས་བྱས། ད་ཤུགས་ལྡན་ཚོགས་པ་ཁྱེད་རང་ཚོ་གི་ད་གཏེ་རེ་འདི་གི་དེ་ད་དགོངས་དག་ཞུ་ཡ་ད་ཡང་མིན་ན་འགྱོད་བཤགས་བྱེད་ཡ་ད་སྡིག་པ་བཤགས་ཡ་གི་དུས་ཚོད་ཅིག་སླེབས་ཤག་བསམ་གི་འདུག་འོ་ད་ག་རང་ཡིན། ཐུགས་རྗེ་གནང་།